ད་དེ་རིང་འདི་བྲག་གོང་དགའ་ལྡན་བསྟན་སྲུང་གླིང་གི་མཛད་སྒོ་དེ་སྤྱི་ཟླ་10པའི་ཚེས་4ལ་རེད། ཨ་ནི་གཟའ་སྤེན་པ་ཧ་ཅང་གི་རྟེན་འབྲེལ་དང་ད་ག་ས་གཅིག་སྒྲིལ་ནས་བསྟན་པ་ཟེར་མཁན་དེ་གཡང་གཟར་རེད་བ། ཨ་ནི་སྐྱབས་རྗེ་བྲག་གོང་རིན་པོ་ཆེ་གི་ད་མཛད་འཕྲིན་དེ་མུ་མཐུད་ནས་ད་ཕྱོགས་ག་ས་ལ་ཡང་དར་ཞིང་རྒྱས་པ་གི་ཨ་ནི་ད་རྟེན་འབྲེལ་འདྲ་པོ། དཔེ་མི་སྲིད་ཀྱི་རྟེན་འབྲེལ་མ་བསྒྲིགས་ལྷུན་གྲུབ་ཟེར། ཨ་ནི་འཛམ་གླིང་ག་ས་ག་ནས་མི་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ལྷག་པར་དུ་ཨ་ནི་སོག་ཡུལ་ནས་དང་བལ་ཡུལ་ནས་དང་ཡུ་རོབ་ནང་ད་ཨ་མི་རི་ཀ་ནས་ཡང་ཆ་བཞག་པ་ཡིན་ན་ད་མངའ་སྡེ་མང་པོ་ཅིག་ནས་འདི་བོད་རིགས་ཕེབས་པ་རེད། དེ་ག་ནང་བཞིན་གྱི་ཕྱི་རྒྱལ་ཨ་ནི་གཙོ་བོ་ཆེ་ཤོས་ང་རང་ཚོ་གི་ཡང་སྐུ་མགྲོན་དགེ་འདུན་རྣམ་པ། ཨ་ནི་རྒན་ཆོས་མཛད་ས་སོག་ཡུལ་ནས་ཕེབས་བྱས། ཨ་ནི་གཅིག་གི་སློབ་མ་མང་པོ་ཅིག་ཨ་རི་ལ་ཤི་ཀ་གོ་ཟེར་ནས་ང་དེ་ཐག་རིང་པོ་རེད་བ། ཁོ་རང་ཚོ་ནས་ཕེབས་པ་རེད། ག་ས་ཅིག་བལྟས་ནས་ཧ་ལས་ཡ་རེད། ད་དེ་ངའི་བླ་མ་གི་མཛད་འཕྲིན་དང་ད་སྲུང་མ་གི་གྲོགས་འཕྲིན་ལས་ད་ག་འདྲ་ཅིག་ཡོད་པ་དེ་དེ་རིང་སྲིད་པ་ཞེ་དྲག་ལ་བྱུང་སོང་ཨ། ཨ་ནི་རྒན་ལགས་ཐུགས་རྗེ་ཆེ། འདི་ཕེབས་ཡ་དེ་དཔེ་མི་སྲིད་དགའ་པོ་བྱུང་། ཐུགས་རྗེ་ཆེ་གནང་།